རུས་པ་ཆུང་བས། ལན་ཚུང་ཁུག་ནང་ནས་རུས་པའི་སྨན་ཁང་དུ་འགྲོ་བའི་སྐབས། ནུས་པ་ཆུང་བའི་ཉ་ཞིག་ཡོད་པ་དེ་ལ། བློ་ཁོག་ཆུང་བས་འོང་། ཉ་ཞིག་ཡོད་པ་དེ་ལ། ད་འབྲི་ཡ་འབྲི་ཤག་ད་ཁྱེད་རང་ཡིག་གཟུགས་དེ། ད་ཡིག་གཟུགས་ད་རང་འབྲི་ཡ་རེད། ད་གང་ཡིན་ཟེར་ན། ཉ་ཞིག་ཡོད་པ་དེ་ལ། ཉ་ཞིག་ཡོད། འདི་འདུག་སེ་ཡི་གུ་བྱས། ཡི་གུ་དེ་ཟེར་ཁྱེར་ཡི་གུ་ཆུང་ཐག་ཆོད་བྲིས། ཆུང་བས། ག་རེ། བློ་ཁོག་ཆུང་བས། གླང་ཆེན་ཞིག་བློ་ཁོག་ཆུང་བས་བུ་ཆུང་ཞིང་། བོང་གུ་ཞིང་། དགེ་རྒན་ཞིག་གདོང་ཉེས་པའི། བུ་མོ། བུ་མོ། གདོང་ཉེས་པའི། གདོང་ཉེས་པའི། ཙི་ཙི་ཞིག་ཡོད་པ་དེ་ལ། ཉམ་ཆུང་། ཙི་ཙི་ཞིག་ཉམ་ཆུང་དེ་དུས་བྲིས་ཚར་རོ། བློ་ཁོག་ཆུང་བའི་བུ་མོ་ཉམ་ཆུང་ཞིག་རོ། ཞིག་ཉམ་འདི་འབྲི་དགོས་རེད། ཆུང་ཡོད་པ་དེ་ལ། ཉམ་ཆུང་ཞིག་ཡོད་པ་དེ་ལ། འདུག་སེ་རེད། ཡོད་པ་དེ་ལ། ཤ་གི་གུ་ཤི་གི་གུ་དེ་འདུག་སེ་ཡ་དེ་སེ་རེད་འདི། མེད་པའི་ཆུ་ཆ་ཟེར་བ། ཆུ་བ་ཐོག་ནས་ཡོད་པ། ཡོད་པ། རོ། དེ་ལ་ད་ནི་མོ་དེ་དེ་ག་རེ་ཚབ་བྱེད་ཀྱི་ཡོད་རེད། ད་རིང་པོ་དེ་དེ་ཉ་ཡི་ཚབ། ཉ་མ་རོ་བ་དེ་ད་རིང་། ཉམ་ཆུང་དེ། འོ་ཙི་ཅན་འགྱུར་བ་འགྲོ་ཚར་དུས་ནི་ཉ་རང་རྐྱ་རེད། ཉམ་ཆུང་ཡོད་པ་དེ་ལ་ལ་འདུག་སེ་བྲིས་ཏེ། འདུག་སེ་བྱ། ད་བྲིས་ད། ལྷུག་ལྷུག་ཅིག་བྲིས་ད། ཅིག་བྱས་ཨ་ཅག་ད་ག་འབྲི་བ་བྱས། གི་གུ་ཡག་པོ་བྲིས། ད་ལིང་ཚོང་གི་ད་ཡིན་ད། ལིང་ཚོང་ད་རེད། ཨོ་ལིང་ཚོང་ལ་ཨོ་ཙི་ལས་ཤ་ད། ད་ཉན་ནས་བྲིས་ད་ག་རེ། གྲོད་ཁོག་གྲོ་མ་ཞིག་ཡོད་པ། ཉམ་ཆུང་ནུས་མེད་ཀྱི་གྲོ་མ་ཞིག་ཡོད་པ་དེ་ལ། ངོ་ཡ་བྲིས། ཉམ་ཆུང་གདོང་ཉེས་པའི་ཙི་ཙི་ཞིག་མ་འགྲོ་མ་མེད་དང་མེད་དེ་ག་རེ་རེད་དེ་རེད། སོང་མ་ཡག་པོ་ཞིག་བྲིས་ཏེ་ས་ཀ་ད་ཀ་ཡ་དེ་སྐྱ་ཀ་སྐྱ་རེད། མེ་ལྕེ་རབ་ཏུ་འབར་བའི། ཡ་ར་འདི། འོ་དེ། ད་འདུག་སེ་བྱས། སུ་ཡིས་ཡག་པོ་འབྲི་གི་མི་འདུག་སུ་ཡིས་ཡག་པོ་འབྲི་གི་འདུག་འདུག་ལྟ་བར་ད། མེ་ལྕེ་རབ་ཏུ་འབར་བའི། མེ་ལྕེ་རབ་ཏུ་འབར་བའི། ཡ། སྟག་མོ་ཞིག་ཡོད་པ་དེ། བབ་རེ་ནས་ང་ཡིན་ཟེར་ཡག་པོ་བྱས་སོང་བ་བས་ཀྱ། ཨེ་ནི་ནི་ཡུན་དུ་གེ་རེ་ཡག་འགྲོ་ཚར་གྱི་ད། དེ་བྲིས་འདུག་དེ་བྲིས་འདུག་དེ་བྲིས་འདུག་ཅི་སེམས་ལྡན་པས། ང་ཆོས་འདི་ང་གཅིག་པུ་དེ་ཏུ་མ་མང་པོ་བཞག་ཞིང་འདི་བར་དུ་བྲིས་ཡོད་ཚུལ་ཞིག་བྲིས། ང་ལ་ད་ཐེངས་འདི་སུ་ཡག་བྲིས། སྟག་མོ་ཞིག་སྟག་མོ་ཞིག་ཡོད་པ་དེ་ལ། ཡ། ཉམ་ཆུང་མ་རེད། བློ་ཁོག་ཆུང་བའི། ས་མ་དང་མ་ན་ནས་ས་དང་མེ་ཡས་ཕུད་དེ་ཅུ་རེད། ས་དང་མ་གཉིས་བར་དུ་དེ་སུ་འབྲེལ་བ་མི་འདུག་བ་ད། སྨན་ཁང་དང་གི་བྲིས་མ་རེད། སྨན་ཁང་ནས་ཡོང་བ་ཡིན། ཡ་ན་ར་ཡི་ང་ཡོང་དེ་བྲིས་ཤག་རོ། དེ་བྱུང་ས་རོ། ཁྱོད་ཐིག་གོང་ལ་ཏག་ཏག་ཅིག་བསྟན་འདུག་ཡ་ན་ར་ཡི་ང་ཡོང་བྲིས་རོ། ཡོང་བ་ཟེར་ནས་བྲིས་རོ། འདིའི་འོག་ལ་ཏག་ཏག་བྲིས་རོ། སྨྱུ་གུ་དུག་སེ་ལེ་ལེ་ཟེར་ད་ནི་དྲག་པོ་ཟེར་གི་མ་རེད། ལེ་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 རྩེད་མོ་རྩེ་གི་རྩེ་གི་ཡིན་འདུག་སེ་བྲིས་ད་ནི། ཡོང་བ་ཡིན་ཟེར་འདུག་སེ་བྲིས་ཏེ། ཨོ་ཡ། བྲིས་ཤོག་ཨ། བྲིས་ཤོག་ཨ། དེ་རྒན་ལགས་ལོག་གི་ལོག་གི་འདུག་སེ་ལོག་གི་ལོག་གི་སྤུ་གུ་གཞན་དག་ག་རེ་ག་རེ་བྱེད་ཀྱི་མེད་ད། འདུག་སེ་ལྟ་ལྟ་བྱེད་དགོས་རེད། རྒན་ལགས་དཔེ་ཆ་ཚང་དེ་མགོ་འཁོར་དུས་དུས་ཁོ་ཚོས་ཟིན་ཡོང་རེད་ཡང་། ངས་ཁོ་ཚོས་དེ་ཏོག་ཙམ་ཡག་པོ་སོང་ཙང་སྤུ་གུ་ཡག་ཡིན་སོང་ཙང་མགོ་འཁོར་གི་མ་རེད། ཨོ་ཡ། བརྩེ་སེམས་ལྡན་པའི། ཨོ་ཡ། ཨ་མ་ལགས། ཤིང་ནགས་ནས་ཟེར་ཤ་གི་གུ་ཤི་ང་ཤིང་། འདུག་སེ་བས་འཐེན་ཡ་མ་རེད། འདུག་སེ་སྨྱུ་གུ་བསགས་ཟེར་ཡ་ལོས་དེ་ཡ་དུས་བུ་རྒྱ་གཏོང་ཡ་རེད། མྱུ་གུ་འདུག་སེ་ལོག་ནས་ཡར་འབུད་རྒྱག་བཏང་ཡ་རེད་ཡ། ཡར་ཟིན་ད་མྱུ་གུ་ཟིན་ད་འདུག་སེ་ཡར་འབུད་རྒྱག་བཏང་ཡ་རེད། དཔེ་དེ་ཕལ་ཏྲ་སོང་ད། འདི་ཡ་འདི་སྒེའུ་ཁུང་ནང་བཞིན་ཆགས་འདུག་དེ་ནས། ཁྱོད་མགོ་དེ་ཕྱི་དྲགས་རེད། ཡ། ཁོ་ཡིག་མགོ་དེ། འདུག་སེ་བྲིས་ཡ་རོ་དེ། ཡིག་མགོ་འདི་འདྲ་བྲིས་ཡ་རོ་དེ། ཡིག་མགོ་འདི་འདྲ་བྲིས་ཡ་རོ། ཡིག་མགོ་འདི་འདྲ་བྲིས་ཡ་རོ། ཀ་དང་ཁ་ཡིན་ཟེར་ན་ཡིག་མགོ་ཆེ་པོ་བྲིས་ཡ་རོ། བ་དང་དེ་ཚོ་ག་རེ། བ་དང་མ་དང་ན་དེ་ཚོ་ག་རེ་བྲིས་ཡ་རེད་འདི། ཡིག་མགོ་འདི་འདྲ་ཆུང་ཆུང་བྲིས་ཡ་རེད་དེ། དེ་ཕ་བུ་བོང་བུ་དེ། ཕ་བུ་བོང་བུ་དེ། དེ། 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 བྲིས་ཐུབ་ས་རེད། ཡིག་མགོ་འདི་བྲིས་ཐུབ་སོང་ན་ཨེ་ཀི་ནང་དེ་རྙོག་དྲ་སླེབས་གི་མ་རེད། འདི་ནི་བས་ཅིག་བྲིས་ད། འདི་ནི་འདས་པ་དུ་བྲིས་རྒན་ལ་བསྟན་ཁ་ཤོག་བྲིས་ཚར་སི་ལོག་ཁ་ཤོག་ནི་གྲུབ་སོང་། བདག་གིས་ཉལ་ཁྲི་རྙིང་པ་རྣམས་མར་གཡུགས་ཀྱང་། མ་ར་མར་མ་དེ་ཁྱོད། ཨ་ཞང་ལགས། ཡི་གུ་གི་ཐ་ཐོང་བྲིས་སྟངས་ཤེས་མ་སོང་། ཆ་ཚང་འདི་ཁོ་ཡོང་དུ་བྱ་འདི་བཞི། ཡིག་འབྲུ་ཡིག་འབྲུ་མ་དེ་འདི། ཡིག་འབྲུ་མ་དེ་བྲིས་ཤེས་མི་འདུག་འདི། ཕ་བུ་བོང་བུ་བྲིས་དགོས་རེད། ཕ་བུ་བོང་བུ་བྲིས་དགོས་རོགས་འདི། འདི་འདི་འདྲས་བྲིས་དགོས་རོགས། གནས་ཆུང་ཆ་ནས།